དེ་རིང་སྐྱབས་རྗེ་སྐྱབས་རྗེ་ཇོ་ནང་རྒྱལ་ཚབ་རིན་པོ་ཆེ་ཚོགས་ཀྱི་རྡོ་རྗེ་སློབ་དཔོན་སྐྱབས་རྗེ་རིན་པོ་ཆེ་དབུ་གཙོས་པ་ཞིག་ཨ་ནི་སྒོ་མང་མཆོག་སྤྲུལ་རིན་པོ་ཆེ། ཨ་ནི་བྱམས་པ་ཇོ་ནང་པ་གི་བསྟན་པའི་མངའ་བདག་རང་སྐྱོང་རྣམ་པ་དང་། ཨ་ནི་དེ་ནི་ཚོགས་སྡེ་ཆོས་སྡེ་ཁག་གི་སྐུ་མགྲོན་རྣམ་པ། ཨ་ནི་ང་རང་ཚོ་གི་དེ་ནི་དམིགས་བསལ་གྱི་ད་ལྟ་ཚོགས་པོ་ཡང་སྔོན་མ་ཡིན་ན་ག་རི་ས་བདུན་ཟེར་གྱི་ཡོད་རེད། ད་དེང་སང་ག་རི་པཱ་ལི་ཀ་གསུམ་ལ་འདུག་པ་དེ་གི་ཨ་ནི་དབུ་ཁྲིད་དབུ་འཛིན་རྣམ་པ། ཨ་ནི་གོ་ཡུལ་ལྷ་སྡེ་མི་སྡེ་བཅས་རྣམ་པ་གིས་དེ་རིང་གི་ང་རང་ཚོ་དུས་སྐབས་བཟང་པོ་ཟེར་ན་མི་འདུག་སྐལ་བ་བཟང་པོ་ཟེར་ན་མི་འདུག་དེ་ནས་ད་ང་རང་ཚོ་ག་རེ་བྱེད་དགོས་རེད། མགྲོན་གྱི་གཙོ་བོ་ཨ་བོ་མཐུ་ཆེན་ཟེར་བ་ནང་བཞིན་གྱི། ད་དེ་རིང་ང་རང་ཚོ་བོད་ཀྱི་ཐོག་མ་ནས་དེ་རིང་གཙོ་བོ་དེ་ང་རང་ཚོགས་པ་གི་འགྲོ་སྟངས་བྱས་སྐྱབས་རྗེ་རྒྱལ་ཚབ་རིན་པོ་ཆེ་ཕེབས་ནས་ང་རང་ཚོ་ལྟ་བ་བཟང་པོ་དེ་བྱུང་བའི་ནང་ནས་བརྗོད་པ་ལེགས་སོ་གི་དེ་དེ་རིང་གི་ཡིན་ས་རེད། འོ་དེ་ཡིན་དེ་རིང་ང་རང་ཚོ་ད་གོ་བོ་ཚོ་གི་ལས་དང་སྐལ་བ་གི་དབང་གིས། རྟེན་འབྲེལ་མ་འགྲིག་རང་འགྲིག་ཟེར་ན་མི་འདུག་ད་རྟེན་འབྲེལ་མ་འགྲིག་རང་འགྲིག་ཟེར་ན་ཡང་ད་ནི་གང་དེ་སྤྱིར་བཏང་ང་རང་ཚོ་གཅིག་གཅིག་གི་བསམ་ཚུལ་དེ་ནང་ཡང་ཚང་མ་རེད་ཐུབ་ཀྱི་ཡོད་མ་རེད། ཕོ་ལ་ལའི་སེམས་པ་རྟ་ལ་ཡོད། ལ་ལའི་སེམས་པ་གཡག་ལ་ཡོད་ཟེར་ན་ཡང་ངས་ང་ཚོ་ཕོ་ཕོ་གི་ཕྲུ་གུ་ཚོ་ཅིག་བལྟས་ཡོད་བ། མི་30་ལ་བསམ་བློ་30་ཡོད། མཛོ་30་ལ་རྭ་ལོ་60་ཡོད་ཟེར་བ་ནང་བཞིན་གྱི་བསྡད་ཡོད་དུས། དེ་ནི་ད་དེའི་སྐྱིད་སྡུག་ཚོར་བ་དང་ད་གོང་དུ་སོང་བ་ནང་བཞིན་གྱི་ཅིག་ཨུ་ཚུགས་ལ་ཅིག་བྱས་ནས་ང་མི་ཐབས་ཆག་ཅིག་བྱས་བྱས་པ་རེད་དེ། ནང་གི་ལས་བྱེད་རྣམ་པ་ལ་གྲོས་བྱེད་ཀྱི་བཀའ་འདྲི་ཞུ་གི་རྒྱབ་སྐྱོར་བཙལ་གི་དེ་ནི་དེ་ཚེ་ད་དེ་ནི་བྱུང་བ་རེད་དེ། དེ་ནི་དམིགས་བསལ་ང་རང་ངས་རྟེན་འབྲེལ་ཞུ་ཡས་དེ། ད་ལྟ་འདི་ཚོགས་ཁང་འདི་ནང་ང་ཚོ་ཀུན་མཁྱེན་དོལ་པོ་སངས་རྒྱས་ཀྱི་ད་ལྟ་སྐུ་ཅིག་བཞེངས་ཐུབ་ཡོད་རེད། ད་འདི་ང་རང་གི་མ་ཡིན་དུ་ཡིན་ནས་མཐོང་གི་མ་བཞེངས་ན་ཐོག་མི་བདེ་གི་མེད་རེད། བཞེངས་ན་དེ་བསྡད་ཆོག་པ་ཡིན་པ་རེད། སྔོན་མ་ནས་ཚོར་གྱི་ཡོད། སུ་གཅིག་བཀའ་གནང་ད་ཆོག་སུ་གཅིག་བཀའ་འདྲི་ཞུས་ཆོག་རེད། དེ་འདྲ་ཡང་མ་རེད། དེ་ཡིན་དུས་ད་ད་རེས་ང་རང་གི་དོལ་པོ་ཚོ་གི་ཅིག་བཀའ་ལ་བསོད་ནམས་ཀྱི་དབང་གིས། འོ་ད་དེ་རིང་གི་དུས་སྟོན་དུ་བརྟེན་ནས་ད་རེས་སྐྱབས་རྗེ་ཇོ་ནང་རྒྱལ་ཚབ་རིན་པོ་ཆེ་གདན་འདྲེན་ཞུས་ནས་ཀུན་མཁྱེན་དོལ་པོ་སངས་རྒྱས་ཟེར། ཀུན་མཁྱེན་ཡིན་ནའང་འདྲ། སྤྱིར་བཏང་ང་གི་ད་ལྟ་ད་ངའི་སྐད་ཆ་དེ་གོ་རིམ་མེད་མཁན་སྐད་ཆ་དེ་རེད། བོད་གངས་ཅན་ལྗོངས་ལ་སྔོན་མ་ཡིན་ན་ད་ནི་བསྟན་པ་གཅིག་ཟེར་ཡོད་རེད། གྲུབ་མཐའ་གཅིག་ཟེར་ཡོད་རེད། ཕྱིས་སུ་གསང་སྔགས་གསར་མ་ཁག་དྲག་པོ་གླང་དར་མ་འགྲོ་ནས་གནས་ཚུལ་མང་པོ་ཞིག་ཡོད་རེད། བོད་གངས་ཅན་གྱི་ལྗོངས་ལ་སྒྲུབ་བརྒྱུད་ཀྱི་ཤིང་རྟ་ཆེན་པོ་བརྒྱད་ཡིན་ཟེར་གྱི་འདུག་བ། སྒྲུབ་བརྒྱུད་ཤིང་རྟ་ཆེན་པོ་བརྒྱད་ཀྱི་ནང་ནས་ཀུན་མཁྱེན་དོལ་པོ་སངས་རྒྱས་དེ་མཎྜི་ཏ་ཡིན་ན་མ་ཧཱ་མཎྜི། པཎྜི་ཏ་ཡིན་ན་མ་ཧཱ་པཎྜི་ཏ་ཞུ་འདུག་བ། དེ་ཡིན་དུས། ཁོང་གཅིག་ཕྱིར་ཐོན་ཡོད་དང་ཕྱིར་ནུས་པ་ཆེ་ཡོད་སྐད་ཆ་མ་རེད། ད་ད་ལྟ་བཀའ་འབུམ་དེ་ཚོར་ཞིབ་འཇུག་བྱས་པ་མཁས་པ་མང་པོ་གིས་བསྡུར་བ་ཡིན་དུས་དེ་མཁས་པའི་ནང་ནས་ཡང་རྩེ། གསེར་གྱི་ནང་ནས་ཡང་དཔེར་ན་ཡང་ཞུན་དེ་རིགས་བརྩི་གི་ཡིན་པ་ཡིན་དུས་ད་ད་རེས་ང་རང་ཚོ་ཇོ་ནང་གི་བསྟན་པའི་བདག་པོ་ཕེབས་ནས། ད་ཀུན་མཁྱེན་དོལ་པོ་སངས་རྒྱས་ཟེར་བ་ཡིན་ནའི་ང་རང་ཚོ་དོལ་པོ་ཚོ་གི་མིང་དེ་བཙལ་མ་དགོས་པ་ཅིག་བྲིས་མ་དགོས་པ། དོལ་པོའི་མི་དང་དོལ་པོའི་ལུང་པ། དོལ་པོ་ང་རང་ཚོ་གི་ནུས་པ་ལ་བསམ་བློ་བཏང་། དེ་ཡང་འདིར་དེ་རིང་གི་མཛད་སྒོ་འདི་ཁ་སྐད་བཀྲ་ཤིས་དང་། དཔལ་ལྡན་བླ་མའི་བྱིན་རླབས་ཀྱི་ཚན་ཁ་བཟང་པོ་ཐེབས་བཞིན་དུ་མཛད་སྒོ་ལེགས་པར་ཡོངས་སུ་གྲུབ་པའི་ཐུགས་རྗེ་ཆེ་ཞུའི་གཏམ་བཤད་ཚིག་གསུམ་འདི་ཞུ་བར་བྱ་བ་ལ། ཐོག་མར། ཐོག་མར་མཆོག་གསུམ་རྟེན་གྱི་དྲུང་དུ་སྒོ་གསུམ་གུས་ཕྱག་སྔོན་དུ་བཏང་ནས། དེ་ཡང་དེ་རིང་གི་མཛད་སྒོ་འདི་ཡི་ཚོགས་མགོན་དུ་ཆིབས་བསྒྱུར་བཀའ་དྲིན་གྱི་ཕུང་པོ་བདག་ཅག་བྱང་ཆུབ་སློབ་འབངས་ཡོངས་ཀྱི་སྤྱི་གཙུག་ཏུ་འཇོག་པར་མཛད་པའི་སྐྱབས་རྗེ་ཇོ་ནང་རྒྱལ་ཚབ་མཁན་སྤྲུལ་ངག་དབང་ཆོས་ཀྱི་སྣང་བ་རིན་པོ་ཆེ་མཆོག་དང་། སྒོ་མང་མཆོག་སྤྲུལ་རྡོ་རྗེ་ཚེ་དབང་རིན་པོ་ཆེ། གངས་ལྗོངས་དར་མའི་ཆོས་རིག་གི་སྲོག་ཤིང་ཉི་མ་རིན་པོ་ཆེ་མཆོག་བལ་ཡུལ་ནང་པའི་ཚོགས་ཆེན་གྱི་དྲུང་ཆེ། མཁན་པོ་པདྨ་དོན་ལྡན་མཆོག་དང་། རྒྱལ་སྤྱིའི་གཞུང་ལམ་ནང་པའི་ལྷན་ཚོགས་ཀྱི་ཚོགས་གཙོ་དགེ་བཤེས་མཆོག་སྤྲུལ་མདོ་སྔགས་རྒྱ་མཚོ། བལ་ཡུལ་ས་སྐྱ་ནང་པའི་ཚོགས་པའི་ཚོགས་གཞོན་མཁན་རིན་པོ་ཆེ་ལ་དགའ། བལ་ཡུལ་དཀར་སྤུངས་སྡེ་པའི་ལྷན་ཚོགས་ཀྱི་ཚོགས་གཞོན་མཁན་པོ་སངས་རྒྱས་རྡོ་རྗེ། བལ་ཡུལ་དགེ་ལྡན་ལྷན་ཚོགས་ཀྱི་དྲུང་ཆེ་དགེ་བཤེས་བསྟན་འཛིན་ཟླ་བཟང་ལགས། དོལ་པོ་བུདྡྷ་གྲོང་གི་ཚོགས་གཙོ་ཀརྨ་ཆོས་འཕེལ། ཚོགས་གཞོན་པདྨ་དབང་ཕྱུག་དོལ་པོ་ཚ་ཁ་བསྟན་གཤོང་གྲོང་སྡེའི་ཚོགས་གཙོ་ཤེལ་ནག་དོལ་པོ་ཤེལ་ཕུག་སུམ་མདོ་གྲོང་སྡེའི་སྤྱི་ཁྱབ་ཚོགས་གཙོ་ཟླ་བ་བསམ་གྲུབ་དང་། ཚོགས་ཟུར་བཀྲ་ཤིས་དོན་གྲུབ། ཚོགས་གཞོན་པདྨ་དབང་ཆེན། གཞན་དོལ་ཡུལ་ས་གནས་གཞུང་གི་གྲོང་ཚོའི་དབུ་ཁྲིད་རྣམ་པ་བཅས་དང་། དེ་ནས་འཕགས་ཡུལ་ཇོ་ནང་དགོན་ནས་ཕེབས་པའི་མཁན་སྤྲུལ་བླ་སློབ་རྣམ་པ་དང་། བལ་ཡུལ་ཇོ་ནང་གདན་ས་ནས་ཕེབས་པའི་མཁན་སྤྲུལ་བླ་སློབ་རྣམ་པ་བཅས། རྣམ་པ་ཡོངས་ལ་ཐོག་མ་དང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་རིང་གི་མཛད་སྒོ་འདི་ཡི་དགོས་དམིགས་ཕན་ཡོན་ལ་བསམ་ན། མཛད་སྒོ་འདི་ཡི་ཀུན་མཁྱེན་དོལ་པོ་སངས་རྒྱས་ཀྱི་གསུང་འབུམ་པོད་16གི་པོད་16ཆ་ཚང་གི་ཞལ་ལུང་བཀའ་ཆོས་ཀྱི་འཁོར་ལོ་སྐོར་གྱི་དབུ་འབྱེད་མཛད་སྒོ་ཡིན་པ་དང་། ཀུན་མཁྱེན་དོལ་པོ་སངས་རྒྱས་ནི་དོལ་པོ་བཀའ་ཡི་རིགས་སྐུ་འཁྲུངས་པའི་སྐྱེས་ཆེན་ཞིག་ཡིན་ལ། རང་ཅག་བོད་མི་རིགས་ཀྱི་ཀུན་མཁྱེན་ཆེན་པོའི་ཀུན་མཁྱེན་རིན་པོ་ཆེའི་འཁྲུངས་གཞིས་སུ་སྐྱེས་པའི་མི་རིགས་ཤིག་ཡིན་པས། ཆོས་དང་མི་རིགས་གང་གི་ཐོག་ནས་ཀྱང་ཀུན་མཁྱེན་ཆེན་པོ་དང་དམིགས་བསལ་གྱི་འབྲེལ་བ་ཡོད། དེས་ན་ད་རེས་ཀུན་མཁྱེན་ཆེན་པོའི་གསུང་འབུམ་གྱི་བཀའ་ཆོས་མཛད་སྒོ་འདི་ཉིད་སྤྱིར་བཏང་འཛམ་གླིང་སྐྱེ་འགྲོ་ཐམས་ཅད་ཀྱི་རྒྱུད་ལ་གནས་པའི་བདེ་གཤེགས་སྙིང་པོའི་རིགས་སད་དེ་མྱུར་དུ་སངས་རྒྱས་པའི་ཆེད་དང་། ཁྱད་པར་ཆེད་དུ་བྱས་པའི་གདུལ་བྱ་རང་ཅག་བོད་མི་རིགས་ཀྱི་ཆེད་དུ་བསམ་ན། རང་གི་ཕ་ཆོས་རང་ཡུལ་ལ་འདྲེན་པའི་མཛད་སྒོ་ཧ་ཅང་ནས་ཧ་ཅང་གི་གལ་ཆེ་བ་ཞིག་ཡིན། ཤིན་ཏུ་གལ་ཆེ་བའི་མཛད་སྒོ་དེ་ལེགས་པར་ཡོངས་སུ་གྲུབ་པའི་བདག་རྐྱེན་གྱི་གཙོ་བོ་རུ་གྱུར་པ། རང་ཅག་རྣམས་ཀྱི་མེ་ཏོག་གང་ལ་ཕོག་པའི་ལྷ་སྐལ་སྐྱབས་རྗེ་ཇོ་ནང་རྒྱལ་ཚབ་མཁན་སྤྲུལ་ངག་དབང་ཆོས་ཀྱི་སྣང་བ་རིན་པོ་ཆེ་མཆོག་གི་ཞལ་སྔ་ནས། ཀུན་མཁྱེན་ཆེན་པོའི་གསུང་འབུམ་པོད་16ཆ་ཚང་གི་ལྗགས་ལུང་བཀའ་ཆོས་བཀའ་དྲིན་སྐྱོང་གི་ཞལ་བཞེས་གནང་སྟེ། དངོས་སུ་གནས་འདིར་ཞབས་བཅར་བཀའ་དྲིན་བསྐྱངས་པས་མ་ཚད། དེ་རིང་ལྗགས་ལུང་དབུ་འཛུགས་ཀྱི་དབུ་འབྱེད་མཛད་སྒོའི་ཚོགས་མགོན་དུ་བཞུགས་པའི་བཀའ་དྲིན་གྱི་ཕུང་པོ་ནི། གངྒཱའི་ཀླུང་གི་བྱེ་མ་སྙེད་ཀྱི་གྲངས་ཀྱིས་བགྲང་བར་མི་ནུས་པས། ཐོག་མར་སྐྱབས་རྗེ་རིན་པོ་ཆེ་མཆོག་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་གྲངས་མེད་ཞུ་བ་དང་། དེ་ནས་གོང་དུ་མཚན་འབོད་ཞུས་པ་ལྟར་རྒྱལ་ཕྱི་ནང་དང་ཕྱོགས་སོ་སོ་ནས་ཕེབས་པའི་སྐུ་མགྲོན་བླ་སློབ། བླ་སྤྲུལ་མཁན་སློབ་རྣམ་པ་དང་ས་གནས་དབུ་ཁྲིད་རྣམ་པས་ང་ཚོའི་གདན་ཞུས་ལྟར་དེ་རིང་གི་མཛད་སྒོ་འདིར་ཆིབས་བསྒྱུར་གནང་སྟེ། ང་ཚོའི་མཛད་སྒོ་འདི་ཉིད་ལ་དགྱེས་རོལ་དང་མཉམ་ཞུགས་གནང་བར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། དེ་ནས་གངས་ལྗོངས་དོལ་པོའི་ཆོས་དང་རིག་གཞུང་གི་མཐའ་དང་དབུས་ཀུན་ནས་བཟུང་བ་ལ་ཉིན་བྱེད་དབང་པོ་ལྟར་དང་། ཆོས་རིག་སྲུང་སྐྱོབ་ཀྱི་སྲོག་ཤིང་ལྟར་བཞུགས་པའི་དོལ་པོ་པ་བླ་མ་ཉི་མ་རིན་པོ་ཆེ་མཆོག་གིས། མི་ལོ་30ཡར་སྔོན་དུ་དོལ་པོ་སྐྱིད་སྡུག་ཚོགས་པ་འདི་ཉིད་བཙུགས་ཤིང་། དེ་ནས་བཟུང་ཉིན་མཚན་ལྟོས་མེད་དུ་སྐུ་ངལ་མུ་མཐུད་དུ་གནང་བས། ད་ཆ་སྐྱིད་སྡུག་ཚོགས་པ་འདི་ཉིད་ཕྱོགས་གང་ཐད་ནས་དོལ་པོའི་མི་རིགས་ཆོས་རིག་སྲུང་སྐྱོང་གི་ལྟེ་གནས་སུ་ཆགས་ཡོད་པ་དང་། ད་རེས་དོལ་པོ་སྐྱིད་སྡུག་གི་སྤྱི་ཁྱབ་འདི་ཡི་ནང་དུ་རྟེན་བྱིན་ཅན་དང་བླ་མ་བཟང་པོ་འདི་འདྲ་ཕེབས་ཏེ་མཛད་སྒོ་འདི་ཉིད་སྐྱོང་ཐུབ་པ་ཡང་ཉི་མ་རིན་པོ་ཆེ་མཆོག་གི་ཐུགས་བསྐྱེད་ལྷག་བསམ་གྱི་འབྲས་བུ་ཉིད་དུ་འཁུམས་ཤིང་། ལྗགས་ལུང་བཀའ་ཆོས་འདི་ཡི་སྐོར་ལ་ཡང་བཀའ་སློབ་ལམ་སྟོན་བཟང་པོ་མུ་མཐུད་དུ་གནང་བ་ཡིན་པས། རིན་པོ་ཆེ་མཆོག་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གྲངས་མེད་ཞུ་རྒྱུ་ཡིན། དེ་ནས་མཁན་རིན་པོ་ཆེ་ཀརྨ་དགེ་འདུན་མཆོག་ནས་བཀའ་ཆོས་འདི་ཉིད་ཀྱི་ཆེད་དུ་བཀའ་སློབ་ལམ་སྟོན་དང་རྒྱབ་སྐྱོར་རོགས་རམ་ཤིན་ཏུ་ཆེན་པོ་གནང་སྟེ། དེ་རིང་གི་བཀའ་ཆོས་འདི་ཉིད་ཚུགས་ཐུབ་པ་ལ་རྩ་བའི་རྩ་བ་ལྟར་གྱུར་ཡོད་པས། མཁན་རིན་པོ་ཆེ་མཆོག་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། དེ་ནས་དེ་རིང་འདིར་ཕེབས་པའི་དོལ་པོའི་ས་གནས་གཞུང་སོ་སོའི་དབུ་ཁྲིད་མི་དཔོན་རྣམ་པ་ནི་དོལ་པོ་སྐྱིད་སྡུག་ཚོགས་པ་འདི་ཉིད་འཛུགས་སྐྲུན་གྱི་སྐབས་སུ་ཚོགས་གཙོ་ཉི་མ་རིན་པོ་ཆེའི་སྐུ་དཔུང་འདེགས་གནང་མཁན་རྣམས་ཡིན་ལ། དེ་རིང་ཡང་ང་ཚོས་གདན་ཞུས་ལྟར་མཛད་སྒོ་འདི་ཡི་ཆེད་དུ་ཕེབས་སྐྱོང་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། དེ་ནས་མཛད་སྒོ་འདི་ཡི་ཆེད་དུ་འགྲོ་གྲོན་སྦྱིན་བདག་དང་རྒྱབ་རྟེན་རོགས་རམ་གནང་མཁན་བསྟན་པའི་སྦྱིན་བདག་རྣམ་པ་ནི་མཛད་སྒོ་འཛུགས་ཐུབ་མིན་ལ་ཀུན་གྱི་རྩ་བ་ལྟར་གྱུར་འདུག་པས། གཏོང་ཕོད་ཡངས་པའི་དད་ལྡན་བསྟན་པའི་སྦྱིན་པའི་བདག་པོ་རྣམ་པར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། དེ་ནས་དོལ་པོ་སྐྱིད་སྡུག་ཚོགས་པའི་རྒྱུན་ལས་ཚོགས་མི་རྣམ་པས་ད་ལྟ་ལས་ཐོག་ཚོགས་གཙོའི་མིང་ཙམ་འཛིན་པ་ཕྲན་རང་ཉིད་ཀྱིས་བཀའ་བསྡུར་གང་ཞུས་ལ་རྒྱབ་ཁྱད་ནམ་ཡང་མེད་པ་དང་། ད་རེས་ཀྱི་མཛད་སྒོ་འདི་ཉིད་གཙོས་པའི་ལས་དོན་ཀུན་ལ་མཉམ་རུབ་གནང་དང་གནང་བཞིན་པ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། དེ་ནས་སྐྱིད་སྡུག་གི་ལས་ཁུངས་འགན་འཛིན་རྒན་པདྨ་དཔལ་འབྱོར་མཆོག་ནས་ཁྱིམ་གྱི་ཀ་བ་ལྟར་གྱི་འགན་འཁུར་བཞེས་ཏེ། ཕྱག་ལས་སྐུ་ངལ་ཉིན་མཚན་ལྟོས་མེད་དུ་གནང་དང་གནང་བཞིན་པ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། དེ་ནས་ད་རེས་ཀྱི་དང་བླངས་ལས་བྱེད་རྣམ་པས་གཙོས་པའི་ལས་བྱེད་ཆེ་ཕྲ་ཆུང་གསུམ་རྣམ་པ་ཡོངས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། དེ་ནས་ཕྱོགས་མཐའ་ཁག་ནས་ཕེབས་པའི་དད་ལྡན་ཆོས་ཞུ་བ་ཡོངས་ནས་བུང་བ་པདྨའི་ཚལ་དུ་འདུས་ནས་དེ་ཡི་སྦྲང་རྩི་རྒྱ་གྲམ་ལ་ཁྱེར་ཏེ་སྤེལ་ཞིང་གསོག་པ་ལྟར་ཡིན་པས། དེ་རིང་གི་མཛད་སྒོ་འདི་དང་བཀའ་ཆོས་འདིར་མཉམ་ཞུགས་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། མཐའ་དོན་དུ་དེ་རིང་ནས་ ཆོས་ཞུ་བའི་རིང་ལ་ཕྱི་ནང་གི་ཀུན་སྤྱོད་གང་ཡང་ཆོས་དང་མཐུན་པར་སྐྱོང་ཞིང་ཚུལ་དང་ལྡན་པར་གནས་པའི་རེ་བ་དང་གསོལ་འདེབས་བཅས་ཤིག་ཡོད་ལ། ལགས་སོ། དེ་ནས་དེ་རིང་ང་ཡིན་ན་དེ་མཚན་ཐོ་ཕར་ལ་ཞུ་བའི་རིང་དེ་ལ་མཚན་ཐོ་ཆད་ལྷག་མང་པོ་བྱུང་ཡོད་པ་ཡོད། ག་ལ་ན་ང་ཚོ་ཧ་ཅང་གི་དེ་ནས་ཡར་མར་བྲེལ་བ་ཆེན་པོ་ཆགས་སོང་། དེ་ཡིན་དུས་ཙང་ནས་མཚན་ཐོ་ཆད་ལྷག་བྱུང་བ་རྣམ་པ་ཐམས་ཅད་ཀྱི་ཆེད་དུ་ལ་དེ་ནས་དགོངས་པ་ཞུ་ཡ་དང་སྦྲགས་དེ་ནས་ཞུ་གི་ཡོད། ཐུགས་རྗེ་ཆེ་གནང་།